ཆེན་པོའི་ལམ་གྱིས་འཚེ་མེད་ལམ། རྒྱ་ཆེར་སྤེལ་ལ་ཞི་བདེའི་སོན་བཏབ་པས། འཛམ་གླིང་ཀུན་གྱིས་བཀུར་ཞིང་འདོད་དགུར་བསྔོས། བསྟན་འཛིན་རྒྱ་མཚོའི་དྲུང་དུ་གསོལ་བ་འདེབས། སྐུ་ཚེ་འཕོས་གངས་ཅན་ལྗོངས་སུ་གཤེགས། གསུང་ཚངས་དབྱངས་འཛམ་གླིང་ཡོངས་ལ་ཁྱབ། ཐུགས་བྱམས་བརྩེས་འགྲོ་ཀུན་བུ་བཞིན་སྐྱོང་། མགོན་བླ་མེད་བསྟན་འཛིན་རྒྱ་མཚོ་རྒྱལ། ཇི་ལྟ་བ་ཆོས་ཅན། ད་མ་ཡིན་པར་ཐལ། སུམ་ཅུ་པའི་གོ་དོན་བཞག་རྒྱུ་མེད་པའི་ཕྱིར། བཞག་རྒྱུ་ཡོད་པར་ཐལ། བཞག་རྒྱུ་མེད་པར་ཐལ། ཞོག་བརྗོད་བྱ་ཀ་ལི་སུམ་ཅུའི་རྣམ་གཞག་ཐོག་མར་སྲོལ་གཏོད་པའི་བསྟན་བཅོས་དེ་ཆོས་ཅན། སུམ་ཅུ་པའི་གོ་དོན་ཡིན་པར་ཐལ། འདོད། ད་འོ་ན་རྟགས་འཇུག་ཆོས་ཅན། སུམ་ཅུ་པ་ཡིན་པར་ཐལ། ཅིའི་ཕྱིར། བརྗོད་བྱ་ཀ་ལི་སུམ་ཅུའི་རྣམ་གཞག་ཐོག་མར་སྲོལ་གཏོད་པའི་བསྟན་བཅོས་དེ་ཡིན་པའི་ཕྱིར། རྟགས་མ་ནི། ཡིན་པར་ཐལ། ཁྱོད་ཀྱིས་བརྗོད་བྱ་ཀ་ལི་སུམ་ཅུའི་རྣམ་གཞག་རྒྱས་པར་བཤད་པའི་ཕྱིར། ཁྱད་པར་མ་བྱུང་། འོ་ཁྱོད་ཀྱིས་བརྗོད་བྱ་ཀ་ལིའི་རྣམ་གཞག་རྒྱས་པར་བཤད་ན་ཁྱོད་སུམ་ཅུ་པ་ཡིན་པས་མ་ཁྱབ་ཐལ། འདོད་ལ། ད་མ་ཡིན་པར་ཐལ། སུམ་ཅུ་པའི་ཆོས་ཅན་བཞི་པོ་རེ་རེ་ནས་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ངོས་བཟུང་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག་དཀོན་མཆོག་གསུམ་ལ་བསྟོད་པ། འཇམ་པའི་དབྱངས་ལ་བསྟོད་པ། ལྷ་དབང་ཕྱུག་ལ་བསྟོད་པ། བླ་མ་ལ་བསྟོད་པ་བཞི་དེ་ཆོས་ཅན། ཡ། དཀོན་མཆོག་གསུམ་ལ་བསྟོད་པ། རྗེ་བཙུན་འཇམ་དབྱངས་ལ་བསྟོད་པ། ལྷ་དབང་ཕྱུག་ལ་བསྟོད་པ། བླ་མ་ལ་བསྟོད་པ་བཞི་པོ་དེ་ཆོས་ཅན། སུམ་ཅུ་པའི་ཆོས་ཅན་བཞི་པོ་དེ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། དཀོན་མཆོག་གསུམ་ལ་བསྟོད་པའི་རྩ་ཚིག་གི་ངོས་བཟུང་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། ངོས་བཟུང་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག་གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། གང་ལ་ཡོན་ཏན་མཆོག་མངའ་བའི། དཀོན་མཆོག་དེ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། དཀོན་མཆོག་གསུམ་ལ་བསྟོད་པའི་རྩ་ཚིག་བཞག་པ་ཡིན་པར་ཐལ། འདོད། མ་ཡིན་པར་ཐལ། རྗེ་བཙུན་འཇམ་དཔལ་དབྱངས་ལ་བསྟོད་པའི་རྩ་ཚིག་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། མེད་པར་ཐལ། ཞོག་གང་གིས་སྒྲ་དབྱངས་གསུང་གསུངས་པ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། གང་གིས་སྒྲ་དབྱངས་མངོན་གསུངས་པའི། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། འཇམ་པའི་དབྱངས་ལ་བསྟོད་པའི་རྩ་ཚིག་བཞག་པ་ཡིན་པར་ཐལ། ད་མ་ཡིན་པར་ཐལ། ལྷ་དབང་ཕྱུག་ལ་བསྟོད་པའི་རྩ་ཚིག་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ། ཞོག་གང་གིས་མི་ཤེས་མངོན་གསུངས་པ། ལྟ་ཞིག་པ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། གང་གིས་མི་ཤེས་མངོན་གསུངས་པ། ལྟ་ཞིག་པ་ལ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། ལྷ་དབང་ཕྱུག་ལ་བསྟོད་པའི་རྩ་ཚིག་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། བླ་མ་ལ་བསྟོད་པའི་རྩ་ཚིག་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ། ཞོག་སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ནས། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། སྡེབ་སྦྱོར་ལེགས་མཛད་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་གཉིས་པོ་དེ་ཆོས་ཅན། བླ་མ་ལ་བསྟོད་པའི་རྩ་ཚིག་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། སུམ་ཅུ་དོན་ལ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། མཚན་ཉིད་བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ། ཞོག་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་དེ་ཆོས་ཅན། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཆོས་ཅན། ཡི་གེའི་མཚན་ཉིད་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། ཡི་གེ་ལ་དབྱེ་བ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ། ཞོག་དབྱངས་དང་གསལ་བྱེད་གཉིས་ཆོས་ཅན། དབྱངས་དང་གསལ་བྱེད་གཉིས་ཆོས་ཅན། ཡི་གེའི་དབྱེ་བ་བཞག་པ་ཡིན་པར་ཐལ། འདོད། ད་མ་ཡིན་པར་ཐལ། དབྱངས་ལ་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། བཞག་རྒྱུ་མེད་པར་ཐལ། ཞོག་ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་དེ་ཆོས་ཅན། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་དེ་ཆོས་ཅན། དབྱངས་ཀྱི་མཚན་ཉིད་ཡིན་པར་ཐལ། འདོད། འོ་ན་ཨ་ཆོས་ཅན། དབྱངས་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དབྱངས་ཅན་གྲུབ་པའི་རྡོ་རྗེ་གི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ལས། མོ་ཡིག་དབྱངས་དང་མ་ལྡན་ན། ཕོ་ཡིག་གསལ་བྱེད་བརྗོད་མི་ནུས། དེ་ཕྱིར་དབྱངས་ལྔ་ཞེས་པ་སྟེ། ཞེས་གསུངས་པའི་ཕྱིར། ཁྱད་པར་མ་བྱུང་། དེ་ཡང་མ་ཟད། ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་གི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི་དག་ཡིག་ཟ་མ་ཏོག་ལས། ཕྱོགས་སུ་ལྷུང་བ་29། སུམ་ཅུ་པ་ལ་ཕྱོགས་ལྷུང་མེད་ཞེས་གསུངས་པའི་ཕྱིར། ཁྱད་པར་མ་བྱུང་། ཁྱབ་པར་ཐལ། དེ་ཡང་མ་ཟད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དགོངས་པ་ཡིན་པའི་ཕྱིར། ད་མ་འགྲོ། ཡིན་པར་ཐལ། དེང་གི་མཛད་པའི་མཁས་པའི་ཁ་རྒྱན་ལས། དེ་ལ་དང་པོར་དབྱངས་རྣམས་ནི་ལྔའོ་ཞེས་གསུངས་པའི་ཕྱིར། ད་རྗེས་མ་མ། འོ་ད་ཨ་ཆོས་ཅན་དབྱངས་ཡིན་པར་ཐལ། ཅིའི་ཕྱིར། ལུང་གསུམ་གྱི་དགོངས་པ་ཡིན་པའི་ཕྱིར། བྱེད་པ་མ་བྱུང་། ལུང་གསུམ་གྱི་དགོངས་པ་ཡིན་ན་དགོངས་པ་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། ལུང་གསུམ་གྱི་དགོངས་པ་ཡིན་ན་དགོངས་པ་ཡིན་པས་ཁྱབ་པའི་ཕྱིར། འདོད། འོ་ཨ་ཆོས་ཅན་དབྱངས་ཡིན་པར་ཐལ། ཅིའི་ཕྱིར། ལུང་གསུམ་གྱི་དགོངས་པ་ཡིན་པའི་ཕྱིར། བྱེད་པ་མ་འོ་ན་བྱུང་། ཉོན་ཉོན་ད་ཉོན་ཤོག་ད་ཨ་ཆོས་ཅན་དབྱངས་ཡིན་པར་ཐལ། འོ་ན། དབྱངས་ཡིན་པར་ཐལ་ཅིའི་ཕྱིར་ལ་ཡིན། དབྱངས་ཡིན་དང་མ་ཡིན། དབྱངས་མ་ཡིན་ལ་ཡིན། དབྱངས་མ་ཡིན་ན་ཡང་དེ་སྐོར། དབྱངས་ཅན་གྲུབ་པའི་རྡོ་རྗེ་གིས། མོ་ཡི་དབྱངས་དང་མ་ལྡན་ན། ཕོ་ཡི་གསལ་བྱེད་བརྗོད་མི་ནུས། དེ་ཕྱིར་དབྱངས་ལྔ་ཞེས་པ་སྟེ་ཞེས་པའི་ལུང་གི་དགོངས་པ་མ་གྲུབ་པའི་ཕྱིར། དགོངས་པ་མེད་ད་མ་འགྲོ་དགོངས་པ་ལུང་གི་དགོངས་པ་ཡོད་ཐལ། འདོད། མེད་ཐལ་ཤོག་ཡ། དེ་ལབ་དགོས་རེད་བ། གལ་སྲིད་དབྱངས་ལྔ་ཡོད་པ་ཡིན་ན་བདེ་པོ་འདུག་ཞེས་པའི་དོན་ཡིན་པ་ལས་དབྱངས་ལྔ་ཡོད་པའི་དོན་མིན། འོ་ཡ། དབྱངས་ལྔ་བཞག་ན་བདེ་པོ་ཡོད་ཐལ། ཡང་བདེ་པོ་ཡོད་དང་འདོད། འོ་དབྱངས་ལྔ་བཞག་ན་བདེ་པོ་ཡོད་ན་དབྱངས་ལྔ་ཡོད་པས་མ་ཁྱབ་ཐལ། བདེ་པོ་ཡོད་ན་ལྔ་ཡོད་པས་མ་ཁྱབ། དབྱངས་ལྔ་ཡོད་པས་མ་ཁྱབ། མ་ཁྱབ་མ་ཁྱབ། འོ་དེ་ན་ཨ་ཆོས་ཅན་དབྱངས་འདི་ཤོག་ཨ་ཆོས་ཅན་དབྱངས་བཞག་ན་བདེ་པོ་ཡོད། བདེ་པོ་ཡོད། ཨ་ཆོས་ཅན་དབྱངས་བཞག་ན་བདེ་པོ་ཡོད་དེ། བདེ་པོ་ཡོད་པར་ཐལ་བ། བདེ་པོ་ཡོད་པར་ཐལ། ཆོས་ཅན། བདེ་པོ་ཡོད་པར་ཐལ་བ། བདེ་པོ་ཡོད་དེ་རེད་བ། དེ་ལབ་ན་འགྲིག་རེད། འོ་ཆོས་ཅན་ཆོས། དབྱངས་དང་གསལ་བྱེད། དབྱངས་དང་གསལ་བྱེད་ལེན་དོ་རེད་བ། ཨ་ཡི་གདངས་ཡོད་པའི་ཕྱིར། ཨོ་ཡ་ཡ་ཡ། གསལ་བྱེད་ཀྱི་གདངས་གསལ་བྱེད་དེ་མཉམ་དུ་ཡ་ཨ་ཡི་དབྱངས་བཞག་པའི་རྒྱུ་མཚན་ལ་བརྟེན་ནས་ཨ་དབྱངས་བཞག་ན་བདེ་པོ་ཡོད་ཟེར་རྒྱུ་ཡིན་པར་ཐལ། འདོད། ཡིན་པ་སོང་བ་ཡིན་ན་རྗེས་འཇུག་ཆོས་ཅན་དབྱངས་ཡིན་པར་ཐལ། ཅིའི་ཕྱིར། ཡ་གསལ་བྱེད་ཀྱི་རྗེས་སུ་རྗེས་འཇུག་ཡོད་པའི་ཕྱིར། ཡོད་པའི་ཕྱིར། ཨོ་ཡ། ག་ལ་ཡང་དེ་ཡག་པོ་གསལ་བྱེད་ཀྱི་རྗེས་སུ་ལ་ཡང་རྗེས་འཇུག་ཡོད་པའི་ཕྱིར། གསལ་བྱེད་རྗེས་སུ་ཡིན་ན་རྗེས་འཇུག་ཡོད་པས་མ་ཁྱབ། གསལ་བྱེད་རྗེས་སུ་རྗེས་འཇུག་ཡོད་པའི་ཕྱིར། ཡོད་པའི་ཕྱིར་རྟགས་མ་གྲུབ། འོ་གསལ་བྱེད་ཀྱི་རྗེས་སུ་རྗེས་འཇུག་མེད་པར་ཐལ། འདོད། འོ་གསལ་བྱེད་ཀྱི་དོན་སྟོན་པ་ལ་རྗེས་འཇུག་ཞུགས་མི་དགོས་པར་ཐལ། དོན་སྟོན་པ་ལ་ཞུགས་མི་དགོས་ཏེ་ཅིའི་ཕྱིར། ཅིའི་ཕྱིར། འོ་གསལ་བྱེད་ཀྱི་དོན་སྟོན་པ་ལ་རྗེས་འཇུག་ཞུགས་དགོས་པའི་ཕྱིར། མ་ད་གསལ་བྱེད་དོན་སྟོན་མ་རེད་ད། གསལ་བྱེད་ཀྱི་དོན་སྟོན་དགོས་པ་ལ་གསལ་བྱེད་ཀྱི་དོན་སྟོན་དགོས་ན་རྗེས་འཇུག་གཅིག་པུ་ག་རེ་ཞུགས་དགོས་པས་མ་ཁྱབ། དོན་སྟོན་པ་ལ་རྗེས་འཇུག་གཅིག་པུ་ཞུགས་མི་དགོས་ཅིའི་ཕྱིར། འོ་གསལ་བྱེད་ཀྱི་དོན་སྟོན་དགོས་ན་རྗེས་འཇུག་གཅིག་པུ་ག་རེ་ཞུགས་དགོས་པས་ཁྱབ་པའི་ཕྱིར། ཁྱབ་ཟེར་ཡ། འོ་རྗེས་འཇུག་ཆོས་ཅན་དབྱངས་ཡིན་པར་ཐལ། ཅིའི་ཕྱིར། གསལ་བྱེད་ཀྱི་རྗེས་སུ་ཞུགས་པའི་ཕྱིར། གསལ་བྱེད་རྗེས་སུ་ཞུགས་པ་རྟགས་མ་གྲུབ། ཞུགས་པར་ཐལ། ཨ་དེ་དབྱངས་བཞག་ན་བདེ་པོ་ཡོད་པའི་རྒྱུ་མཚན་དེ། ཡ་གསལ་བྱེད་ཐམས་ཅད་ཀྱི་རྗེས་སུ་ཞུགས་པའི་རྒྱུ་མཚན་མ་ཡིན་པར་ཐལ། ཅིའི་ཕྱིར། འོ་ཚ། ཡིན་པའི་ཕྱིར། ལ། ཡིན་པའི་ཕྱིར། དེ་མ་ཡིན། ག་རེ་མ་ཡིན་ཡ། རྗེས་འཇུག་དེ་རེད་བ། རྗེས་འཇུག་དེ་མིང་གཞིའི་དོན་སྟོན་ཡ་ཆེད་དུ་རེད་བ། རྗེས་འཇུག་དེ་ལ། རྗེས་འཇུག་ཡོད་དགོས་པའི་རྒྱུ་མཚན་དེ་ཨ་ནི་མིང་གཞིའི་དོན་སྟོན་ཡ་ཆེད་དུ་ལ་རྗེས་འཇུག་ཞུགས་དགོས་རེད་ཟེར་བ། གསལ་བྱེད་ཡིན་ན་གསལ་བྱེད་ཡིན་ལྷན་དུ་ལ་ཡ་ཨ་ཡི་གདངས་ཡོད་པས་ཁྱབ་རེད། གསལ་བྱེད་དང་དབྱངས་ཡིན་ན་རེད་ད། ཨ་ཡི་གདངས་ཡོད་པས་ཁྱབ་རེད། འོ་འདི་ ཡ་ཉོན་ཉོན་ད་འགྲིག་སོང་། ཡ་ཨ་དབྱངས་ཡོད་བཞག་ན་བདེ་པོ་ཡོད་པའི་རྒྱུ་མཚན་དེ། ཡ་གསལ་བྱེད་ལ་ཨ་ཡི་གདངས་ཡོད་པའི་རྒྱུ་མཚན་ཡིན་པར་ཐལ། འདོད། ཡ་དེ་ཡིན་ལ། ཨ་ཆོས་ཅན་དབྱངས་ཡིན་པར་ཐལ། ཨ་ཆོས་ཅན་དབྱངས་ཡིན་པ་ཅིའི་ཕྱིར། ཡ་གསལ་བྱེད་ཀྱི་རྗེས་སུ་དེ་དང་ཨ་ཡི་གདངས་ཡོད་པའི་ཕྱིར། གསལ་བྱེད་དང་དབྱངས་གཉིས་ཀྱི་ གསལ་བྱེད་ཀྱི་རྗེས་སུ་ལ་ཨ་ཡི་གདངས་ཡོད་པའི་ཕྱིར། ཨ་གདངས་ཡོད་རྟགས་མ་འགྲུབ། གསལ་བྱེད་དང་ཡོད་མ་རེད། གསལ་བྱེད་ཀྱི་རྗེས་སུ་ཆོས་ཅན་ཨ་ཡི་གདངས་མེད། མེད་མེད། ཡ་རྟགས་ཆོས་ཅན། ཡ་འདི་ཤོག་རྟགས་ཆོས་ཅན་དབྱངས་མ་ཡིན་པར་ཐལ། རྟགས་ཆོས་ཅན། ཨ་ཆོས་ཅན་དབྱངས་མ་ཡིན་པར་ཐལ། ཨ་ཆོས་ཅན་དབྱངས་མ་ཡིན་པར་འདོད། འོ་ན་ཡིན་གྱི་སོ་ད་འདི་འདི་འདི་རེད། འོ་ན་ཡ་ཨ་ཆོས་ཅན་དབྱངས་ཡིན་པར་ཐལ། ཡ་ཕྱོགས་སུ་ལྷུང་བའི་ཡི་གེ་དེ་ཡིན་པའི་ཕྱིར། ཕྱོགས་སུ་ལྷུང་བའི་ཡི་གེ་དེ་ཡིན་པའི་ཕྱིར། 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 གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་ སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་དྲི་ཉིད་དྲི་བྲལ་ཉི་ཟླ་རྣམ་དག་རབ་གསལ། ཇི་སྙེད་དུ་ཀུན་ཇི་བཞིན་གཟིགས་ཕྱིར་སྙིང་གི་ཟློས་ལེགས་པར་མཛོད། གང་དག་སྲིད་པའི་བཙོན་རར་མ་རིག་མུན་སྟུག་སྡུག་བསྔལ་གྱིས་གཙེས་འགྲོ་ཚོགས་ཀུན་ལ་བུ་བཞིན་བདག་ཅག་ཡན་ལག་དྲུག་ཅུའི་དབྱངས་ལྡན་གླུ་དང་ཕྱི་རབས་སྙིགས་མ་ཉིད་ལ་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད། མ་རིག་མུན་སེལ་སྡུག་བསྔལ་གཉེན་པོ་ཇི་སྙེད་ཅི་མཛད་རེ་ཁཱའི་མདུན་ནས་བདག་དོན་མཛོད། ཡོན་ཏན་ལེགས་ཚོགས་རྒྱལ་སྲིད་འདུ་བའི་རི་རབ་ཆུ་ཟླ་12་ཀྱིས་མཛེས་ཏཱ་ལའི་མེ་འཇམ་པའི་དབྱངས་ལ་འདུད། ཨོཾ་མཧཱ་རཱ་པ་ཙ་ན་དྷཱིཿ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 ་མཧཱ་རཱ་པ་ཙ་ན། ཨོཾ་ཨ་ར་པ་ཙ་ན་དྷཱིཿ། ཙན་དན་གྱི་རྒྱལ་རབས་འོད་ཟེར་གྱིས། བདག་བློའི་དྲི་མ་གྱི་གཞོན་ནུ་ཐུབ་པ་ཡི། བློ་གྲོས་འབར་བའི་སྣང་བ་སྩལ་དུ་གསོལ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་པ་རྣམས་ཀྱི་ངོ་བོ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་ལ། དུས་གསུམ་རྒྱལ་བའི་ཡུམ་ཕྱག་འཚལ་ལོ། དྷྱཱནྟ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། དྷྱཱནྟ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། དྷྱཱནྟ་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉི་ཟླའི་ཞི་བ་མཛོད་ན་ཀུན་ཤེས་འགྲོ་ལ་ཕན་པ་ཕྱིར་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དག་ཡང་དག་འདས་པའི་དུས་ན་རྣམ་པ་ཀུན་ལྡན་འདས་སོ་བ་ཉིད་དེ། གསུང་གི་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་འགག་པ་མེད་པ་ཡིན་པ་ཕྱིར། དབུ་མ་འགྲོ་མིན་པ་དག་ནི་དོན་མེད་ཅེས་པའི་སྤྲོས་པ་ཉིད་ཀྱིས་ཞི་བདེ་བ་རྫོགས་པའི་ཡུམ་རྣམས་ཀྱི་ནང་། ས་ཆེན་པོའི་གི་ཇོ་ཞིང་མེ་ཏོག་འདྲ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་ སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་རིང་ང་ཚོ་དེ་ངོ་བོ་རུ་དེ་བཙན་བྱོལ་བ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ང་ཚོ་དེ་ཅིག་རྒན་གཞོན་ཚང་མ་ལོ་ཅིག་སློབ་སྦྱོང་ཐོག་ལ་དོ་སྣང་ཡོད་པ། ད་ལྟ་དེ་སྐབས་སུ་བབ་པ། ཁྱེད་རང་ཚོ་དེ་སློབ་ཕྲུག་ཕོ་མོ་མང་པོ་ཅིག་གིས་རྟགས་གསལ་བཏང་བྱས། རྒྱུན་དུ་དོ་སྣང་ཡོད་པའི་རྟགས་རེད། གཞན་ཅིག་གདན་ས་ཚོ་དང་དེ་འདྲས་ཀྱི་ཅིག་ཆོས་ར་འགྲིམ་མཁན་ཚོས་རྟགས་གསལ་གཏོང་ཡག་མ་གཏོགས། སྤྱིར་བཏང་ང་ཚོ་སྤྱི་འགྲོ་སྤྱི་སྲུང་གི་རྟགས་གསལ་གཏོང་ཡག་རེད་ཡ། དེ་ག་ཚིག་གི་གོམས་འདྲིས་གང་ཡང་ཡོད་མ་རེད། ད་ང་ཚོ་དེ་བཙན་བྱོལ་བ་ཆགས་བསྡད་དུས་ཙང་ནས་ཅིག་ཚང་མས་ཁྱེད་རང་ཚོ་གཞོན་སྐྱེས་ཚོས་ཅིག་གི་རྟགས་གསལ་གཏོང་ཡག་གི་ཐོག་ལ་ཡག་དོ་སྣང་བྱས་དེ་ཞེ་དྲག་ཡག་པོ་རེད། ང་ཚོ་བོད་ཕྱོགས་གཅིག་ནས་མེད། སངས་རྒྱས་པའི་ཆོས་ནཱ་ལེནྡྲ་ནས་མར་བརྒྱུད་བསྡད་མཁན། ཨ་ནི་རྩོད་པ་རྩོད་འགྲོ་ཡ་དེ་དེ་ནཱ་ལེནྡྲའི་ད་སྲོལ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཅིག་བོད་ནང་ལ་ཆ་བཞག་ནས་ཅིག་སེ་འབྲས་ཚོའི་ནང་ལ་ཡ་ད་རྩོད་པ་རྩོད་ཡ་ཚོ་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་ང་ཚོ་སྤྱི་ཡོངས་ཀྱི་ཨ་ནི་མི་སྐྱ་ཕོ་མོ་སློབ་གྲྭ་ཚོའི་ནང་ལོགས་ལ་ཡ་དེ་ཙམ་གྱི་དར་སོ་ཆེ་ཡོད་མ་རེད། ད་ང་ཚོ་དེ་བཙན་བྱོལ་བ་ཞིག་ནས་བསྡད་བསྡད་པའི་ཁ་ཐུག་ལ་ཁྱེད་རང་ཚོ་སློབ་ཕྲུག་ཕོ་མོ་ཞིག་གི་སེར་སྐྱ་དབྱེ་བ་མེད་པ་ཞིག་ཚང་མ་ལོག་གི་དོ་སྣང་རུ་བྱས་ནས་ཞིག་གི་རྩོད་པ་རྩོད་ཡག་རྟགས་གསལ་གཏོང་ཡག་རུ་དེ་འདྲའི་བསམ་བློ་བཏང་བསྡད་དེ་ཞེ་དྲག་ཡག་པོ་རེད་ཤག། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཅིག་གི་ཉར་ཚགས་བྱེད་ཡག་གི་གནས་ཚུལ་གཅིག་པོ་རེད་མི་འདུག། དེ་འཛམ་བུ་གླིང་འདི་སྒང་ལ་ཡ་བསྟན་ཐུབ་ཡག་ཅིག་གི་ང་ཚོ་བདུན་རེ་བསླབ་པའི་ཁ་ཐུག་ནས་ཅིག་རྟགས་གསལ་གཏོང་ཡག་གི་འགྲོ་སྟངས་འདི་ཡི་དེ་ཅིག་ཤེས་ཡོང་དུས་ཙང་ནས་ཕན་ཐོགས་ཆེན་པོ་ཡོད་རེད། འདི་སློབ་གྲྭ་ཚོས་ཨ་ནི་དེ་རྟགས་གསལ་བཏང་། དེ་འདྲས་ཀྱི་ད་གང་ལྟར་ང་ཚོ་གོམས་གཤིས་རུ་ཞིག་འཇགས་ཡོང་གི་ཡོད་རེད། དཔེ་མ་སྲིད་པའི་ཡག་པོ་རེད། ང་ཚོས་དེ་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡོད་པ། ཉར་ཚགས་ག་འདྲས་བྱེད་ཀྱི་ཡོད་པ་དེ་ཡི་དེ་ད་ཕར་མཚོན་ཐུབ་ཡག་ཅིག་རེད་ཤག། ཁྱེད་རང་ཚང་མ་ལོ་ཧུར་ཐག་པ་ཐག་བྱས་བྱས་ཞེ་དྲག་ཡག་པོ་རེད། ད་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཙམ་མ་ཡིན་པའི་ང་ཚོ་དཔེ་ཆ་བལྟས་ནས་རྟགས་གསལ་གཏོང་ཡག་དེ་ཚོ་བྲལ་ཏེ། སུ་སུ་དེ་རྒྱ་ནག་རང་ལ་ཆ་བཞག་ནས་ང་ཚོས་ཏོག་ཁྱབ་སྤེལ་བཏང་ཐུབ་ཡག་ཅིག་གི་དེ་ང་ཚོ་བསམ་བློ་བཞག་དགོས་རེད། སྔ་མོ་རྒྱ་རིགས་ནང་ནས་ མི་གྲྭ་ས་ལ་བཞུགས་མཁན་དང་དེ་འདྲའི་ཕྲན་བུ་ཕྲན་བུ་ཡོད་རེད། ད་ང་ཚོ་འདི་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་ཡོང་ཡག་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ཅིག་རྟགས་གསལ་གཏོང་ཡག་དེ་ཚོ་བྲལ་ཏེ་རྒྱ་རིགས་ནང་ལོགས་ལ་ཡག་ཤུགས་ཆེ་ཙམ་ད་ང་ཚོ་ཁྱབ་སྤེལ་ཐུབ་ཡག་ཅིག་གི་དེ་སེམས་ལ་བཞག་དགོས་རེད། ཨེ་ད། ང་དེ་བཙན་བྱོལ་བ་བྱས་ནས་བསྡད་དེ་ཡོད་རེད། རེད་དེ་ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་འདི་ང་ཚོ་བཙན་བྱོལ་བ་ཉུང་ཤས་ཤིག་མ་ཡིན་པར་ག་ད་འཛམ་བུ་གླིང་འདི་སྒང་ལ་དོ་སྣང་གསར་པ་སླེབས་ཡག་ཅིག་ང་ཚོ་བྱེད་བསྡད་དུས་ཙ་ནས་ད་འདི་ང་ཚོ་རླབས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་རྒྱ་ནག་ནང་ལ་ནང་པ་ཤུགས་ཆེན་པོ་འདུག་ག་ཨ་ནི་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཤུགས་ཆེར་འགྲོ་གི་འདུག་ག་ཨ་ནི་འཛམ་བུ་གླིང་ཤར་ནུབ་ལྷོ་བྱང་དེ་བ་ལ་ཡིན་ནའི་ཅིག་བོད་ཀྱི་ནང་ཆོས་ལ་ཡ་དོ་སྣང་ཤུགས་ཆེར་འགྲོ་བསྡད་ཀྱི་ཡོད་རེད། ད་ནང་ཆོས་ལ་དོ་སྣང་ཤུགས་ཆེར་ཕྱིན་པའི་ཁ་ཐུག་ལ་རྩོད་པ་རྩོད་ཡག་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་ཚོ་དེ་བཙན་བྱོལ་བ་ཉུང་ཤས་དེ་ཡི་དེ་གི་ང་ཚོ་བོད་ཀྱི་མིག་དཔེ་རུ་ད་ལྟ་ས་བྱས་བྱས་བོད་ཀྱི་ཆོས་དང་རིག་གཞུང་ཅིག་དཔེ་ཆ་སྐྱོར་ཡག་གཅིག་པོ་མ་ཡིན་པ་གང་ལྟར་བསམ་བློ་བཏང་ནས་རྩོད་པ་རྩོད་ནས་ཨེ་ནི་ཆོས་དང་རིག་གཞུང་བདག་པོ་རྒྱག་སྟངས་འདི་དོ་སྣང་རུ་ཤུགས་ཆེ་རུ་ཆེ་རུ་ཕྱིན་བྱས་ཨེ་འདི་གང་ལྟར་འཕྲལ་དུ་ང་རང་ཚོ་བོད་མི་བཙན་བྱོལ་བ་ཚོའི་ནང་ལོགས་ལ་ཡ་ཅིག་གི་རིགས་ལམ་གྱི་འགྲོ་སྟངས་ཀྱི་ཐོག་ནས་ཅིག་གི་བསྟན་པ་ཅིག་གི་བོད་ཀྱི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་དེ་ཨེ་ནི་བརྒྱུད་ནས་རྒྱ་ནག་རང་ནང་ལོགས་ལ་ཡ་ད། ཅིག་ཐོས་བསམ་ཡ་མ་བྲལ་བ་བྱས་ནས་འདུག་སེ་འགྲོ་ཡག་ཅིག་ཡོང་ཡག་ཅིག་དེ་ང་རང་ཚོའི་ད་ལས་འགན་རེད། འདི་ཡོང་སྟངས་ལ་འདུག་སེ་བལྟས་པ་ཡིན་ན་རྒྱ་ནག་ནང་ལ་ཡ་ནང་ཆོས་ཤུགས་ཆེན་པོ་དར་ཡག་ཅིག་དང་ནང་ཆོས་དེ་རྩོད་པ་རྩོད་ནས་འགྲོ་ཡག་ཅིག་ཕལ་ཆེར་བཟོ་ལྟ་འདུག་དེ་གང་ལྟར་ཅིག་གི་བསྟན་པའི་ཞབས་འདེགས་རླབས་ཆེན་པོ་ཞིག་སྒྲུབ་ཀྱི་ཡོད་རེད། ང་ཚོ་བོད་མི་བཙན་བྱོལ་བ་རེད། རེད་དེ་ང་ཚོས་ད་གསར་གཏོད་རུ་བྱས་ནས་ཅིག་གི་རྒྱ་ནག་ནང་ལ་ཡ་ད་ནང་ཆོས་རྩོད་པ་རྩོད་ནས་དེ་འདྲའི་གི་ཐོག་ནས་ཕར་འགྲོ་ཡག་རུ་ང་ཚོས་ཕར་མིག་ལྟོས་ཟེར་བ་རེད་པ། ད་ཕྱག་ལེན་རུ་དེ་ང་ཚོ་རིམ་པས་ཀྱི་བོད་སྐད་རྒྱ་རུ་སྐྱེ་ཐུབ་ཡག་བྱུང་ན་དཔེ་ཡག་པོ་རེད། ཨ་ནི་ནང་པའི་ཆོས་དང་ཨ་ནི་གཏན་ཚིགས་རིག་པ་དེ་ཚོའི་ཐོག་ལ་ནུབ་ཕྱོགས་རྒྱལ་ཁབ་དེ་སྔ་ནང་ཆོས་འབྲེལ་བ་རྒྱུན་ནས་མེད་མཁན་ཚོའི་ནང་ལོགས་ལ་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་བ། བྱས་ཙང་ཨ་ནི་ང་ཚོ་གཏན་ཚིགས་རིག་པའི་འགྲོ་སྟངས་དེ་དོ་སྣང་གསར་པ་ཞིག་ཕལ་ཆེར་སླེབས་ཀྱི་ཡོད་རེད། ད་ལྟ་དེའི་ཐོག་ནས་ང་ཚོ་བོད་ཀྱི་གང་ལྟར་ཆོས་དང་རིག་གཞུང་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ། དུས་ད་ལྟ་བར་དུ་ང་ཚོས་བདག་པོ་བརྒྱབ་བསྡད་པ་འདི་ད་འཛམ་བུ་གླིང་འདི་སྒང་ལ་ཕར་འདུག་མངོན་གསལ་དོད་པོའི་ཐོག་ལ་གི་ད་མཐོང་ཐུབ་ཡག་ཅིག་དང་དེ་དོ་སྣང་གསར་པ་ཞིག་སླེབས་བྱས་ཨ་ནི་བདག་པོ་རྒྱབ་ཐུབ་ཡག་ཅིག་གི་ད་དེ་ང་ཚོའི་ལས་འགན་རེད། ད་དཔེ་གལ་ཆེན་པོ་འདུག་ཨ་ནི་དེར་དེ་ཁྱེད་རང་ཚོ་ད་སློབ་གྲྭ་ཕྲུ་གུ་ཚོས་རྟགས་གསལ་བཏང་བྱས་དེ་ཞེ་དྲག་དགའ་པོ་བྱུང་། ཡག་པོ་ཞེ་དྲག་འདུག་ ང་ཚོ་དེ་སྔ་བོད་ལ་ཡ་བསམ་བློ་སྦུག་སུ་དོག་པོ་བྱས་ནས་དེ་འདྲ་སློབ་གྲྭ་སྤུ་གུ་ཚོས་རྟགས་གསལ་བཏང་པ་ཡིན་ན། འོ་ད་གཅིག་པའི་ཐུ་ལུད་མ་བརྒྱབ་ནས་གཅིག་དེ་ཡིན་དེ་ག་ད་སྣང་བ་འགྲོ་གི་ཡོད་མ་རེད། ད་ང་ཚོ་བཙན་བྱོལ་བ་བྱས་བསྡད་བསྡད་པའི་ཁ་ཐུག་ལ་སློབ་གྲྭ་ཕོ་མོ་ཚོས་རྟགས་གསལ་བཏང་བྱས་ཅིག་བྱེད་བསྡད་དེ། ང་ཚོ་ཕལ་ཆེར་ཡར་རྒྱས་ཡིན་རེད་ཤག་བོད་ཀྱི་ཆོས་དང་རིག་གཞུང་ནཱ་ལེནྡྲ་ནས་བརྒྱུད་བསྡད་པ་འདི་བདག་པོ་རྒྱབ་སྟངས་འདི་དམའ་རིམ་གྱི་སློབ་གྲྭའི་ནང་ནས་ཡར་འདུག་བདག་པོ་རྒྱབ་ཐུབ་ཡ་ཅིག་གི་ཨ་ནི་ཁྱེད་རང་ཚོ་སྤུ་གུ་ཚོས་ཨ་འདྲ་བོ་འདུག་ཧུར་ཐག་བྱེད་ཀྱི་ཨ་ནི་ཧུར་ཐག་བྱེད་རོགས་བྱེད། ང་ཡང་ལོ་ག་རུ་སླེབས་ཡོད་རེད་དེ་སོ་ཅི་ཡས་བུད་ཡོད་མ་རེད་ད། ཨ་འདི་དེ། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་བཙན་བྱོལ་བ་མང་པོ་ཡོད་རེད་དེ་ཕལ་ཆེར་བོད་པ་ཚོ་ཚགས་ཚུད་ཤོས་དང་གྱོང་ཤོས་ཡིན་པའི་བཟོ་ཞིག་འདུག་ཚང་མ་ལོ་ཨ་འདི་པོ་དུ་སེམས་ཤུགས་སྐྱེད་བྱས་ཧུར་ཐག་བྱས་པ་རེད་ལ། ད་དུང་ཡང་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་སེམས་ཤུགས་སྐྱེད་ཡ་ཅིག་ཨ་ནི་ཧུར་ཐག་བྱ་དགོས་རེད། ཕལ་ཆེར་ང་ཆུང་ཆུང་སྒང་ནས་མངར་ཆ་མི་ཤི་ག་རུ་ད་ཟ་གི་ཡོད་རེད། དེ་ག་ད་ང་སོ་ཡག་པོ་ཆགས་བསྡད་ཤག་བྱས་ཙང་ཨ་ནི་སོ་ཅི་ཡས་བུད་ཡོད་མ་རེད་ད། བྱས་ཙང་དེ། ངའི་གཉིད་ལམ་ལ་ཡ། དཔལ་ལྡན་ལྷ་མོ་ངའི་མཇིང་པའི་སྒང་ལ་ཡོད་བསྡད་པ་བྱས་ནས། ཨེ་ནི། ད་ལུང་བསྟན་བཟོ་ཅིག་རེད་གསུང་ཡག་རེད་ཡ། ང་ལོ་110་གྲངས་ཅིག་བསྡད་ཐུབ་ཀྱི་རེད་ཟེར་ནས་གསུང་བ་ཅིག་གི་གཉིད་ལམ་ཅིག་བྱུང་། གཉིད་ལམ་ནང་བཞིན་ཕལ་ཆེར་གཟུགས་པོའི་གནས་སྟངས་བྱས་ན་ཕལ་ཆེར་ལོ་110་གྲངས་ཅིག་སྡོད་ཡ་ཕལ་ཆེར་བཟོ་ལྟ་འདུག་ཤེས་སོང་ཨ། ཨེ་རེད། གཙོ་ཆེ་ཤོས་ང་རང་ཚང་མ་ལོ་པའི་དད་པ་དམ་ཚིག་གཡོ་བ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། ཨེ་རེད། ངའི་ངོས་ནས་ཆ་བཞག་ནས་སེམས་ཅན་གྱི་དོན་དག་ལ་སྤྱི་དང་ལྷག་པར་དུ་ཡ་ཨེ་ནི་གངས་ཅན་པ་ཚོ་དང་ཨེ་ནི་དེ་དང་འབྲེལ་ཡོད་ཀྱི་མི་སྣ་ཚོའི་དོན་དག་ལ་ངས་ཨེ་ནི་ཞོགས་ཀས་ཡར་ལངས་པ་དང་སེམས་བསྐྱེད་ནས་སྨོན་ལམ་རྒྱག་གི་ཡོད། ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱེད། སེམས་སྐྱིད་པོ་བྱེད་སྡོད་ཨ། འོ་ད་གསུང་ཆོས། ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ལས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མེད་ན། དེ་ལས་གཞན་ན་སྐྱེས་བུ་འགའ། ཞེས་གསུངས་པ་ལྟར་རོ། ཡང་བཀྲ་ཤིས་ཀྱི་ལུས་མཐོང་ཟེར་བའང་ལུས་ལ་ཤ་ཁྲག་རུས་སོགས་ཆ་ཤས་མང་པོ་ཡོད་པ་ལས་ཕྱིའི་པགས་པ་ཙམ་མཐོང་བས་ལུས་མཐོང་བའི་གོ་ཆོད་འགྲོ་བ་དང་། ཁྲག་དང་རུས་པ་སོགས་མ་མཐོང་ནའང་ལུས་མ་མཐོང་བ་མི་འགྲོ་ཞིང་། ལུས་མཐོང་བ་ལ་ལུས་གང་ཚང་མཐོང་མི་དགོས་པར་ལུས་ཀྱི་ཆ་ཤས་ཕྲན་བུ་ཞིག་མཐོང་བས་ཀྱང་ལུས་མཐོང་བའི་གོ་ཆོད་པ་དང་། སྐབས་རེ་གྲགས་ཚོད་ཀྱི་དབང་གིས་གང་འཚམ་ཞིག་མ་མཐོང་བ་ན་མཐོང་གོ་མི་ཆོད་པའང་ཡོད། དེ་བཞིན་དུ་ལུས་ཀྱི་ཆ་ཤས་རྐང་ལག་སོགས་སོ་སོ་ནས་བསལ་ན་ལུས་མི་རྙེད་ཅིང་། ད་ཆ་ཤས་བསལ་ན་རྙེད་ཀྱི་མ་རེད་པ། ལུས་ཟེར་ད་མགོ་དང་རྐང་ལག་དེའི་དེ་ཚོ་རུག་རུག་བྱས་བསྡད་པ་ཅིག་རེད། དེའི་དེ་ཕར་ཆ་ཤས་བསལ་ན་ཨེ་ནི་ལུས་ཟེར་དེ་མཛུབ་བཙུགས་ས་ཁག་པོ་འདུག་ག་བྱས་ཙང་ཀ་ལུས་ཟེར་ལབ་དུས་མགོ་དང་རྐང་ལག་དེ་ཡི་དེ་ཚོ་ཚོགས་བསྡད་མཁན་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་ང་རང་ཚོའི་ལུས་ཟེར་ལབ་དུས་འོ་ག་ད་ཨ་ནི་ཅིག་མགོ་དང་ལག་པ་དང་རྐང་པ་དང་དེའི་རིགས་ཚོ་འདུས་བསྡད་པ་ཅིག་ཡིན་པ་གསལ་པོ་ཞིག་རེད། དེ་ང་རང་ཚོའི་དབུ་མའི་གཞུང་གི་ནང་ལོགས་ལ་ཡ་ཚོགས་པ་ཟེར་དེ་ཞིག་ལུས་ཀྱི་ཆ་ཤས་དུ་མ་འདུས་པའི་ཚོགས་པའི་སྟེང་ནས་ཨེ་ནི་ལུས་ཟེར་ནས་ཐ་སྙད་བཏགས་ཡ་བཟོ་འདྲ། ཨེ་ནི་ཆེ་ས་ནས་བཤད་པ་ཡིན་ན་དཔེ་འཛམ་བུ་གླིང་ཁོ་ར་ཨེ་ནི་ཕྱི་ནང་གི་དཔེ་ག་སོ་རེད། ད་ཆོས་མང་པོ་ཚོགས་བསྡད་པ་ཅིག་ལ་ཨེ་ནི་འཛམ་བུ་གླིང་ལབ་བསྡད་ཡ་ཅིག་ཡིན་མ་གཏོགས་ཁོ་ར་ཅིག་ཚོགས་པ་གཞན་དག་ལ་མ་བརྟེན་པ་ཁོ་ར་ཡན་གར་ལ་ཡོད་བསྡད་པ་ཅི་ཡང་ཡོད་མ་རེད། དེ་ང་རང་ཚོ་དབུ་མའི་ལྟ་བའི་ནང་ལོགས་ལ་དབུ་མའི་གཞུང་གི་ནང་ལོགས་ལ་ཟེར་ཡ་ཁོ་ར་རེད་འདུག་ག། བརྟེན་ནས་བཏགས་པ་ཟེར་ཡ་དེ། ཆོས་བྱེ་བྲག་པ་ཞིག་མཛུབ་བཙུགས་ནས་འདི་རེད་ཟེར་ནས་ལབ་དགོས་བྱུང་ན་ལབ་ཐུབ་ཡ་མེད་པ། གང་ལྟར་དུ་མ་འདུས་པའི་ཚོགས་པའི་སྟེང་ནས་ཨེ་ནི་ཐ་སྙད་བཏགས་ནས་ཐ་སྙད་བཏགས་པ་ནང་བཞིན་གྱི་བྱ་བ་བྱེད་ཡ་ཅིག་གི་ད་ཡོང་བསྡད་ཀྱི་འདུག་བ། བརྟེན་ནས་བཏགས་པ་ཟེར་ཡ་ཁོ་གོ་རྒྱུ་ཆེན་པོ་རེད། ཁྱེད་ཚོ་གྲུབ་ཐོབ་རིན་ཆེན་ཕྲེང་བ། ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ལས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། གང་ཟག་གམ། སྐྱེས་བུ་ཟེར་དེ་ག་པར་བལྟ་དགོས་ལབ་ན། ལུས་སེམས་ཀྱི་ཆ་ཤས་དུ་མ་འདུས་པའི་སྟེང་ནས་སྐྱེས་བུའམ་གང་ཟག་ཟེར་ནས་ཐ་སྙད་བཏགས་ཡ་མ་གཏོགས་ཁོ་ར་ཆ་ཤས་ལ་མ་ལྟོས་པའི་གང་ཟག་ཞིག་བཞག་ཐུབ་ཡ་ཡོད་མ་རེད། དེ་ད་གང་ལྟར་དབུ་མའི་གཞུང་ནས་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་ཟེར་ཁོའི་སྒང་ལ་སླེབས་ཀྱི་འདུག་ག། ང་རང་ཚོ་སེམས་ཀྱི་ངའོ་ཟེར་ཡ་ཞིག་གི་ངར་འཛིན་གྱི་བློ་སྐྱེ་ཡོང་དུས་ང་རང་མཚན་པ་ཞིག་བློ་ལ་སླེབས་ཡོང་གི་འདུག་བ། ད་ང་འདི་བཏགས་དོན་བཙལ་ན་ང་ཟེར་ཡ་ཞིག་མཛུབ་འཛུགས་ས་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག། བྱས་ཙང་འོ་དེ་གྱིས་དེ་ང་རང་ཚོ་དཔེ་ཆའི་ནང་ལ་བཤད་བཞག་པ་དེ་གྱིས་དེ་ཁོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག། རང་ངའི་ངོས་ནས་ཆ་བཞག་ན། སྟོང་ཉིད་ཀྱི་ལྟ་བ་དེ་ངས་ཉིན་ལྟར་རེ་ཞོགས་ཀས་ཡར་ལངས་པ་ད་ག་ང་ཟེར་ཡ་དེ་ག་པར་འདུག་བསམ་བློ་བཏང་ནས་དཔྱད་པ་བྱེད་ཀྱི་ཡོད། སྤྱི་གཙུག་ནས་རྐང་མཐིལ་བར་དུ་ང་ཟེར་ས་དེ་མཛུབ་གུ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག་གིས། ད་མེད་པ་རེད་པས་ཟེར་ན་མ་རེད། དེ་ཚོགས་པའི་སྟེང་ནས་བཏགས་བཞག་པ་ཅིག་གིས་མ་གཏོགས་ཁོ་ར་རང་དབང་གི་སྒོ་ནས་གྲུབ་བསྡད་པ་ཅི་ཡང་མེད་བསྡད་པ་ཅིག་གིས་ད་འདི་ང་ཚོ་བསམ་བློ་གཏང་གི་ཡོད་རེད། ས་འདི་འདྲ་ཡིན་དུས་ང་ཚོ་བརྟེན་ནས་བཏགས་པ་བརྟེན་ནས་འབྱུང་བ་ཟེར་ད་དེ་གི་དཔེ་གོ་རྒྱུ་ཆེན་པོ་འདུག་ག། ང་རང་ཚོ་བློ་ལ་ཡ་ཆོས་གང་དང་གང་ཡིན་ནས་རང་མཚན་པ་ཞིག་བློ་ལ་སྣང་ཡོང་གི་ཡོད་རེད་དེ། ཁོ་བཏགས་དོན་བཙལ་ན་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་གིས། ད་དེ་གིས་ཨེ་ནི་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་མེད་བསྡད་པ་དེ་ཨེ་ནི་ད་གསལ་པོ་ཞིག་རེད། ཁོ་བརྟེན་ནས་བཏགས་པ་ཙམ་མ་གཏོགས་མེད་བསྡད་པ་ཅིག་གིས། ད་དེ་རང་ང་རང་ཆ་བཞག་ན་ངས་བརྟེན་ནས་བཏགས་པ་ཟེར་དེ་གིས་ཨེ་ནི་སྟོང་ཉིད་སྒོམ་ཡག་དེ་ཉིན་ལྟར་རེ་བཞིན་སྒོམ་གྱི་ཡོད། གཞན་ལ་ལྟོས་པ་མེད་པར་རང་དབང་གིས་གྲུབ་པ་ཅི་ཡང་ཡོད་མ་རེད། ཚང་མ་ལོ་བརྟེན་ནས་འབྱུང་བ་ཟེར་ད་འདིའི་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེའི་སེམས་ལ་ཡ་ག་པར་ཕན་གྱི་ཡོད་རེད་ལབ་ན། ཨ་ནི་ཅིག་ངར་འཛིན་པ་རོ་ཅིག་ང་ཟེར་བསྡད་ཡ་དེ་ཁོ་ཕར་ཞིག་འགྲོ་མཁན་ཞིག་གིས། བརྟེན་ནས་བཏགས་ཙམ་ཡིན་བསམ་པ་ཞིག་བློ་ལ་ཤར་ཡོང་དུས་ཁོས་ཡང་ཁྱད་པར་ཞིག་འདུག་ག། ཨོ་དེ་འདྲ་ཞིག་རེད་ཤག། ད་ད་རེས་ཨ་མདའ་དེ་ང་ཚོ་ཚང་མ་ལོ་ སྤྲོ་སེམས་ཆེན་པོའི་ངང་ནས་འདུས་བསྡད་པ་དེ་གིས་ད་བྱང་ཆུབ་སེམས་དཔའི་སྡོམ་པ་འབོག་ཡག་ཅིག་གི་ད་སེམས་བསྐྱེད་བཟང་པོ། འདི་བཤད་མ་ཐག་པ་ནང་བཞིན་གྱི་ག་ད་ཅིག་སེམས་བཟང་པོ་བྱེད་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད་ཤག་ད་སེམས་བཟང་པོ་བྱེད་ཡ་དེ་གི་ཨེ་ནི་ཆེད་མངགས་ཀྱི་ད་པའི་སྐྱབས་ཡུལ་གསལ་བཏབ་ནས་ཨེ་ནི་ངས་སེམས་ཅན་གྱི་དོན་བྱེད་ཀྱི་ཡིན་བསམ་པ། སྙིང་རྗེའི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་བསམ་པའི་ཨེ་ནི་སེམས་པ་བཟང་པོ་ཅིག་གི་ཐོག་ནས་ཨེ་ནི། རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་ཨེ་ངས་མི་ཚེ་འདི་པའི་སེམས་བཟང་པོ་བྱེད་ཀྱི་ཡིན་ཟེར་ནས་ལབ་ཡ་འདི་གིས་ཨེ་ནི་སེམས་བསྐྱེད་བཟུང་ཡག་ཆགས་བསྡད་ཀྱི་ཡོད་རེད། ང་རང་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། ཨེ་ནི་ཅིག་ཀུན་ལ་ཕན་པ་སྒྲུབ་ཡག་གི་བློ་བཟང་པོ་ཅིག་སྐྱེད་བྱས་བྱེད་ཀྱི་ཡོད། ཁོའི་སེམས་ཀྱི་ཞི་བདེ་ཡོང་ཡག་ལ་ཞེ་པོ་ཅིག་ཕན་གྱི་འདུག་ག་འོ་སེམས་ཀྱི་ཞི་བདེ་ཡོང་ཡག་དང་ཆབས་ཅིག་སེམས་ལྷོད་ལྷོད་ཅིག་ཆགས་བྱས། དེ་ཨེ་ནི་འཕྲོད་བསྟེན་གྱི་ཐོག་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་སེམས་ལ་རང་བཞིན་གྱིས་དཔེ་ཞི་བདེ་ཡོང་ཡག་ཅིག་གི་ཟེར། ད་ང་རང་ཚོ་ད་དེ་སྔོན་ལ་སེམས་བསྐྱེད་ཅིག་བཟུང་ན། ད་ངས་དེ་ད་ཁ་སོ་རེད། སྐད་ཆ་རེ་བཤད་བྱས་སི་པོག་སི་མེན་རུ་ཆགས་བསྡད་ཡོད་རེད། གང་ལྟར་མདུན་ན་རྒྱལ་བ་སྲས་དང་བཅས་པ་ཨ་ནི་ཡོད་བསམ་པ་བྱས་ནས། དེ་དག་གི་སྤྱན་སྔར་ལ་ཡ་ད་ངས་མི་ལུས་ཅིག་ཐོབ། དེའི་ནང་ཚན་ནས་ཨ་ནི་སངས་རྒྱས་ཀྱི་ཆོས་དར་སའི་ཡུལ་ལ་སྐྱེས་ནས་ཡོད་བསྡད་པ་དེ་ད་ངས་དངོས་གནས་དྲང་གནས་ཀྱི་མི་ཚེ་དེ་སེམས་པ་བཟང་པོ་གཅིག་གིས་བྱང་ཆུབ་ཀྱི་སེམས་དང་། སྙིང་རྗེའི་བསམ་པ། ལྷག་བསམ་གྱི་པའི་སེམས་བཟང་པོ་ཅིག་ངས་སྐྱེས་ནས། རང་གིས་སྐྱེས་པ་ཙམ་དུ་མ་ཟད་པའི་རང་གི་ཉེ་འཁོར་ཁོར་ཡུག་ཚོ་ལ་བོད་ཀྱི་སེམས་བཟང་པོ་དགོས་ཡག་དེ་འདུག་པ་མིག་ལྟོས་རུ་འདུག་བསྟན་བྱས། བྱེད་ཡག་ཅིག་གིས་ད་ང་རང་ཚང་མ་ལོ་སེམས་བཟང་པོ་ཅིག་བྱེད་ཡག་ཅིག་གིས་ཤེས་སོང་ཨ། ཨེ་ནི་ཧུར་ཐག་བྱེད་ཀྱི་ཡིན་ད། ངའི་ངོས་ནས་ཆ་བཞག་ནས་ཅིག་མི་ལ་ཡ་སེམས་བཟང་པོ་དགོས་རེད་ཟེར་ནས་ཟེར་གྱི་ཡོད་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་ཅིག་སེམས་བཟང་པོ་སྐྱེ་ཡ་དེ་ཤུགས་དྲག་པོ་ཅིག་བསམ་བློ་གཏང་གི་ཡོད། དེ་བས་སེམས་ལྷོད་ལྷོད་ཆགས་ཀྱི་འདུག་ག་སེམས་ལ་ཞི་བདེ་ཡོང་ཡག་གི་ཅིག་ང་རང་ཚོས་སྤྱིར་བཏང་ཡིན་ན་ཊྲང་ཀུ་ལའི་ཛར་ཟེར་ནས་སྨན་དེ་འདྲ་ཡོད་རེད་པ། དེའི་བཟོ་འདྲ་ཅིག་གི་བྱང་ཆུབ་ཀྱི་སེམས་འདུག་བསམ་བློ་བཏང་ན་སེམས་ལྷོད་ལྷོད་ཅིག་ཡོང་ཡག་ཅིག་གི། དེའི་རྐྱེན་པས་ལུས་ཀྱི་འབྱུང་བ་འདི་བད་ཁ་ལ་ལྷོད་ཤིག་ཤིག་རེད་པ་ཅིག་གི། ཨ་ནི་འབྱུང་བ་མ་སྙོམས་པའི་རྙོག་དྲ་དཀའ་ངལ་ག་གེ་མེད་བསྡད་པ་ཅིག་ཡོང་གི་འདུག་ག་ཟེར། སེམས་བཟང་པོ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཧུར་ཐག་བྱེད། ཟེར་ད་ངས་ལ་ང་ཚོ་སེམས་བསྐྱེད་བཟུང་ཡག་ཡིན་ད། ངས་དེ་དབུ་མཛད་ཀྱི་བཟོ་འདྲ་བྱས། གང་ལྟར་ཨེ་ནི་རྒྱལ་བ་སྲས་དང་བཅས་པ་དེ་ཡོད་བསམ་པ་བྱས་ནས་དེ་རྣམས་ཀྱི་སྤྱན་སྔར་ལ་ཡ། ད་ང་ད་རེས་མི་ལུས་ཐོབ། ཨེ་ནི་སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཀྱང་ཨེ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་དང་མཇལ་ནས་ཡོད་བསྡད་པ་དེའི་སྐབས་ལ་ད་ངས་མི་ཚེ་བཟང་པོ་ཅིག་སྐྱེལ་གྱི་ཡིན་བསམ་པ་ཅིག་གིས་སེམས་བཟང་པོ་ཅིག་གིས་མི་ཚེ་སྐྱེལ་གྱི་ཡིན་བསམ་པ་ཅིག་གིས་ཨེ་ནི་སེམས་ནས་སྙིང་ཁོང་རུས་པའི་གཏིང་ནས་པའི་དམ་བཅའ་རུ་བརྟན་པོ་ཅིག་བཞག་ཤོག་ཨ། ད་སེམས་བསྐྱེད་བཟུང་ཡག་དེ་ཨེ་ནི་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད། ང་ཚོ་སེམས་བསྐྱེད་དེ་ལན་གཉིས་སོང་ནས་ད་ལན་གསུམ་པ་དེའི་སྐབས་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ད་ངས་མི་ཚེ་བཟང་པོ་གཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡག་པོ་ཞིག་བྱེད་ཀྱི་ཡིན་བསམ་པ་ཅིག་བྱས་དགོངས་པ་བཞེས་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་སེམས་བསྐྱེད། ད་གྲུབ་མ་རེད་པས། གྲུབ་རེད་པ། སེམས་བསྐྱེད་དེ་ངས་ཉིན་ལྟར་རེ་བཞིན་བསམ་བློ་བཏང་བསྡད་ཀྱི་ཡོད། དེ་དཔེ་སེམས་ཀྱི་ཞི་བདེ་བཟོ་ཡག་གི་དཔེ་སྨན་མ་བཟོ་ནས་ཡག་ཤོས་རེད་ཤག་ཀྲང་ཀུ་ལ་ཟ་ཡག་པོ་ཞེ་པོ་ཅིག་རེད་ཤག་ཨ་ནི། ད་རེས་ཁྱེད་རང་ཚོ་ཆོས་གྲོགས་ཚོས་ཨ་ནི་སེམས་བསྐྱེད་དེ་སེམས་ལ་བཞག་ནས་ཨ་ནི་དུས་རྒྱུན་ལྡན་ནས་སེམས་པ་བཟང་པོ་བྱེད་ཡག་ཅིག་གི་ཨ་ནི་ཆོ་ག་རུ་ཏོག་ཙམ་བཏོན་པ་ཡིན་ན་ཨ་ནི་མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས་ནས་ཨ་ནི་སེམས་བསྐྱེད་བཟུང་ཡག་དེ་རེད། ཡ། ད་བྱས་ན་ད་ག་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཅེས་པའི་དགེ་སྦྱོར་མེད་དོ། འགྲོ་རེ་རང་ཉིད་ཀྱི་ཡོན་ཏན་གྱི་མ་འདི་ལོ། ཡནྟ་གུ་རུ་རཏྣ་མཎྜལ་པ་ནི་ཡནྟ་ཡ་མི། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ། ཉམ་ཆུང་འགྲོ་ལ་བུ་བཞིན་རྟག་ཏུ། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་ནད་མེད་མི་དབང་འདི་ཀུན། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་དོན། འཛམ་གླིང་ཡངས་པའི་མི་ནི་དཔལ་དུ། དེ་ཚེ་རྒྱལ་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་འབྱེད་བྱ་བ་སྤེལ་བ། མི་བཟད་ལས་ངན་དྲག་པོས་ཡོངས་ནོན་པའི། བར་མེད་སྡུག་བསྔལ་མནར་བའི་ཉམ་ཐག་གསོལ་བ་གནོད་འཚེ་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་བ་རྒྱ་མཚོར་དབུགས་དབྱུང་། སྐྱེ་བ་གང་བྱུང་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་བུ་ཡིས་འཛིན་པའི། ཉེས་ཀུན་བརྗོད་པའི་ཁྲག་འཐུང་འཆི་མེད་མཆོག། མྱུར་དུ་འཇིགས་པའི་རྡོ་རྗེ་ཐོབ་པར། ཉོན་མོངས་གདོན་གྱིས་ཉེ་བའི་ལམ་མཆོག་གི། རང་གཞན་གཉིས་པོ་རྒྱལ་བའི་སྙིང་རྗེ། མི་ཟད་དགེ་བའི་ཚོགས་རྣམས་བླ་ན་མེད། ཡོངས་རྫོགས་བྱང་ཆུབ་རྩ་བའི་དཔལ་ལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་འབད་ཆོག་ར་བ་ཙམ་ཡིན། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་དགེ་རྩ་མྱུར་བ་མྱུར་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རིགས་ནས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་དང་། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་ཀུན་ལྡན་རྡོ་རྗེའི་སྐྱོབ་པ། པོ་སྤྱན་རས་གཟིགས་དབང་གིས། སྲིད་ཞིའི་དགེ་བའི་བྱ་བ་གང་བྱེད། ཡོངས་སུ་རྒྱ་ཆེར་གང་མཛད་པའི། འབྲས་བཟང་འདི་ནི་མྱུར་དུ་བྱ་བ། ནང་དུ་ཆོས་ཉིད་ཟག་མེད་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ཏིང་འཛིན། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གྱིས་མྱུར་འགྲུབ་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྨོན་ལམ་སློབ་དཔོན་རྒྱལ་བའི་བསྟན་པ་ལ། བསྐུལ་བའི་རྣལ་འབྱོར་སུ་བྱེད་སུ་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་མཚན་འོས་གྱུར།